ལྷན་རྒྱས་ཁམས་བཟང་། ད་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལ་དགའ་བསུ་ཞུ་གི་ཡོད། ད་རིང་གི་བརྙན་ཐུང་འདི་ནང་ལྷན་རྒྱས་ང་ཚོ་གི་དབྱིན་ཇི་ནང་གི་ཚིག་གཉིས་ནམ་རྒྱུན་ནས་ང་ཚོ་ཅིག་འཁྲུག་བསྡད་མཁན་ཅིག་ཡོད་རེད་བ། འདི་གཉིས་ག་རེ་ཆགས་ཀྱི་ཡོད་པ་ཡིན་ན། Every and all. Every དང་ all གཉིས་ཀ་བོད་སྐད་ཐོག་ནས་ཆ་ཚང་ཚང་མ་ལབ་དེ་ཆགས་བསྡད་ཡོད་རེད་བ། ཡིན་ན་ཡང་ཁོ་ཚོ་གཉིས་ཀྱི་མཉམ་དུ་ལ་བརྡ་སྤྲོད་བྲིས་སྟངས་ཡིན་པ་ཡིན་ནའི་རེད། ཕྲད་བྲིས་སྟངས་ཡིན་པ་ཡིན་ནའི་རེད། ཅིག་བེད་སྤྱོད་བྱེད་སྟངས་རྦད་ཁ་ཁ་ཆགས་བསྡད་ཡོད་རེད་བ། སོང་ཙང་ང་ཚོ་གི་ད་རེས་འདི་གཉིས་ཀྱི་བེད་སྤྱོད་བྱེད་སྟངས་ག་འདྲ་ཡིན་པ། ཁོ་རང་གཉིས་ག་དུས་བྲིས་དགོས་ཡོད་རེད་ལབ་ཅིག་ཡོད་རེད། གཙང་མ་གཙང་རྐྱང་ཅིག་ཤེས་པ་བྱེད་ཀྱི་ཡིན། དེའི་སྔོན་ལ་ལྷན་རྒྱས་ཚོ་གིས་བརྗོད་པ་གཉིས་འདིར་ཅིག་གཟིགས་པ་རེད་བྱས་ན། དང་པོ་དེ་ལ་ག་ལབ་ཡོད་ཞུས་པ་ཡིན་ན། Everybody have to be there. Everybody have to be there ལབ་དེ་ལྷན་རྒྱས་ཚོ་གིས་བྱས་པ་རེད་བྱས་ན་དེ་འགྲིག་བསྡད་ཡོད་རེད། ནོར་བསྡད་ཡོད་རེད། དོན་དག་ལ་ལྟ་བ་རེད་བྱས་ན་མི་ཚང་མ་ཕ་གི་ལ་ཡིན་གཅིག་འཛོམས་དགོས་ཡོད་རེད་ལབ་དེ་ཆགས་བསྡད་ཡོད་རེད་བ། དེ་ནོར་བསྡད་ཡོད་རེད། གང་ཡིན་ཞུས་པ་ཡིན་ན། Everybody གི་རྗེས་ལ་ང་ཚོ་གི་ཕྲད་ཅིག་ཡོད་རེད་བ། དེ་ have ལབ་ནས་བྲིས་ཡོད་མ་རེད། has ལབ་ནས་ singular བྲིས་ཡོད་རེད། གཅིག་པ་གཅིག་རྐྱང་། གཉིས་པ་དེ་ལ་ལྟ་བ་རེད་བྱས་ན། Every country has a national flag. ར། ལུང་པ་རྒྱལ་ཁབ་ཚང་མ་ལ་སོ་སོ་སོའི་རྒྱལ་དར་ཡོད་རེད་ལབ་དུས་ཙམ་པོ་དེ་ལ་ཡང་གཅིག་ནོར་བསྡད་ཡོད་རེད། དེ་ལ་ག་རེ་ནོར་བསྡད་ཡོད་ཞུས་པ་ཡིན་ན། Every རྗེས་ལ་ countries ལབ་ནས་སླེབས་ཀྱི་མ་རེད་བ། Every country has a national flag. འདུག་བྱས་ནས་ནོར་འཁྲུལ་གཉིས་དེ་འདུག་ཆགས་ཀྱི་ཡོད་རེད། བྱས་ཙང་ང་ཚོ་ནམ་རྒྱུན་ནས་ཅིག་ཕྲད་དང་འདི་མཉམ་དུ་ལ་ singular plural ལབ་དེ་ག་འདྲ་བྲིས་དགོས་ཡོད་མེད་ལ་ནམ་རྒྱུན་ཅིག་འཁྲུག་བསྡད་ཀྱི་ཡོད་རེད་བ། ད་རིང་བརྙན་ཐུང་འདི་ཡི་བརྒྱུད་ནས་འདི་གཙང་མ་གཙང་རྐྱང་བཟོ་གི་ཡིན། ད་ལས་སླ་པོ་དཔེ་ཡོད་རེད། Trick ཆུང་ཆུང་ཅིག་ཡོད་རེད་བ། ཐབས་ལམ་ཆུང་ཆུང་ཅིག་ཡོད་རེད། འདི་ཤེས་པ་བྱས་པ་ཡིན་ན་ཤེས་ཚར། ཨ་ནི་གལ་སྲིད་ལྷན་རྒྱས་ཚོ་ཡིས་འདི་གི་ difference ག་རེ་ཡིན་པ། ཁྱད་པར་ག་རེ་ཡོད་པ། བེད་སྤྱོད་ག་དུས་ག་འདྲ་བྱེད་དགོས་ཡོད་མེད་ལབ་ཅིག་མཁྱེན་འདོད་ཡོད་པ་ཡིན་ན་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། དེའི་སྔོན་ལ་གལ་སྲིད་ལྷན་རྒྱས་ཚོ་ང་ཚོ་ channel ཐོག་ལ་ཐེངས་མ་དང་པོ་ཕེབས་ཆོག་འགྲོ་ཆགས་ཀྱི་འདུག་ན། བཀྲ་ཤིས་བདེ་ལེགས། ངའི་མིང་ལ་སྐྱིད་འཛོམས་ཟེར་གྱི་ཡོད། ང་ཚོ་བདུན་ཕྲག་རྟག་པར་བོད་སྐད་ཐོག་ནས་དབྱིན་ཇི་སྦྱང་ཡས་ཀྱི་བརྙན་ཐུང་གཉིས་གསུམ་དེ་འདྲ་བཏང་གི་ཡོད་རེད། གཟའ་ཟླ་བ། ཕུར་བུ། སྤེན་པ། ཕྱི་དྲོ་ཆུ་ཚོད་4དང་ཕྱེད་ཀའི་ཐོག་ལ་ང་ཚོ་ channel Learn English with སྐྱིད་འཛོམས་ཐོག་ལ་སླེབས་ཀྱི་ཡོད་རེད། ལྷན་རྒྱས་སོ་སོ་བོད་སྐད་ཤེས་ཀྱི་ཡོད་པ་དང་བོད་སྐད་ཐོག་ནས་དབྱིན་ཇི་སྦྱང་འདོད་ཡོད་པ་ཡིན་ན་ཡིན་གཅིག་ང་ཚོའི་ channel ཐོག་ལ་ subscribe གནང་རོགས་གནང་། ལགས་སོ། ཨ་ནི་འགོ་ཚུགས་ཀྱི་ཡིན། ལགས་སོ་ལྷན་རྒྱས། ད་ང་ཚོ་བེད་སྤྱོད་བྱ་སྟངས་ཀྱི་ཆ་ནས་ལྟ་གི་ཡིན་ད་ར། དང་པོ་ཉིད་ལ་ every དང་ all གཉིས་ཀ་དོན་དག་གི་ཆ་ནས་ཆ་ཚང་ཚང་མ་ལབ་དེ་ཆགས་བསྡད་ཡོད་ར། All ལབ་དུས་ཚང་མ་ཅིག་ complete ཡོངས་རྫོགས་འདྲ་ཅིག་གང་གོ་དགོས་རེད། Every ལབ་དུས་ཙམ་པོ་ང་ཚོ་གཅིག་གཅིག་གཅིག་བསྡུས་ནས་ཨ་ནི་ཆ་ཚང་བ་ཆགས་ཀྱི་ཡོད་ར། དེ་འདྲ་འདྲ་ཅིག་ལ་གོ་དགོས་རེད། ད་ every ལབ་དེ་མར་ཞིབ་ཚགས་པོ་བྱས་ནས་བེད་སྤྱོད་ག་འདྲ་འདྲ་ཞིག་བྱེད་ཀྱི་ཡོད་ཞུས་པ་ཡིན་ན། དཔེར་བརྗོད་བརྗོད་པ་དེ་ལ་ཅིག་གཟིགས་པ་ར་ཅིག་ཡིན་ན། Every house in the street is the same. ར། Every house in the street is the same ལབ་དུས་ལམ་ཁ་དེ་ལ་ཡོད་པའི་ཁང་པ་ཚང་མ་གཅིག་པ་རེད་འདུག་ལབ་དུས། Every house ལབ་དུས་ཙམ་པོ་ག་རེ་ལབ་དགོས་ལབ་ན། All the houses. Every house, house གཅིག་གཅིག་བྱས་ནས་ house ཚང་མ། All the houses ལམ་ཁ་དེ་ལ་ཡོད་པ་ཚང་མ་ same རེད་ཤག་ལབ་དུས་ཙམ་པོ་ང་ཚོ་དེ་ལ་ག་རེ་ཆགས་ཡོད་ཞུས་པ་ཡིན་ན། Every ལབ་ཚིག་དེ་གི་རྗེས་ལ་ག་དུས་ཡིན་ན་ཡང་ང་ཚོས་ཀྱི་ noun མིང་ཚིག་ཅིག་བྲིས་པ་རེད་བྱས་ན་དེ་ག་དུས་ཡིན་ན་ཡང་ singular noun བྲིས་དགོས་ཡོད་རེད་ད། Every houses ལབ་པ་རེད་བྱས་ན་འགྲིག་གི་ཡོད་མ་རེད། སོང་ཙང་ every གི་རྗེས་ལ་ད་ rule དང་པོ་དེ་ག་རེ་ཆགས་སོང་། Every གི་རྗེས་ལ་ག་དུས་ཡིན་ན་ཡང་ singular noun. Every house, every person, every cat, every dog ར་ག་རེ་ཡིན་པ་ཡིན་ན་ཡང་། Every class. Every གི་རྗེས་ལ་ག་དུས་ཡིན་ན་ཡང་ང་ཚོ་གིས་ singular noun བྲིས་དགོས་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་བརྗོད་པ་གཞན་པ་འདྲ་བོ་ལབ་པ་རེད་བྱས་ན། Tenzin has been to every country in Europe. བསྟན་འཛིན་ག་རེ་བྱས་རེད། ཡུ་རོབ་ནང་ལ་ཡོད་པའི་ country ཚང་མ་ལ་འགྲོ་ཤག་འདི་ཆགས་སོང་ཨ་ར། ད་དཔེར་བརྗོད་གཞན་པ་ཅིག་ལབ་པ་རེད་བྱས་ན། Every country has a national flag. Every country has a national flag. Every གི་རྗེས་ལ་ countries ལབ་མ་སོང་ཨ་ར། Country has a national flag. ང་ཚོ་ rule དང་པོ་དེ་ག་རེ་ཆགས་ཡོད་རེད། Every གི་རྗེས་ལ་ག་དུས་ཡིན་ན་ཡང་ singular noun བྲིས་དགོས་ཡོད་རེད། Plural s དང་ es དང་ང་ཚོ་གི་ plural མང་ཚིག་བཟོ་ཡ་ཅིག་ཡོད་རེད་བ། འདི་བྲིས་ཡ་ཡོད་མ་རེད། མིང་ཚིག་སྐམ་པོ་ལ་བཤད་དགོས་རེད་ད་ར། ལགས་སོ་ལྷན་རྒྱས། ད་ང་ཚོ་གི་སྒྲིག་གཞི་གཉིས་པ་དེ་ལ་ལྟ་བ་རེད་བྱས་ན། ག་དུས་ཡིན་ན་ཡང་ every ལབ་ཚིག་དེ་སླེབས་པ་རེད་བྱས་ན། འདི་གི་རྒྱབ་ལོགས་ལ་ང་ཚོ་གི་ verb ཡང་ན་ helping verb བྱ་ཚིག་ཡང་ན་བྱ་བའི་ཚིག་གྲོགས་ཤིག་བྲིས་ཡོད་རེད་བ། འདི་ག་དུས་ཡིན་ན་ཡང་ག་དུས་བྲིས་དགོས་ཞུས་པ་ཡིན་ན། Singular verb བྲིས་དགོས་ཡོད་རེད་ད། བྱ་ཚིག་གཅིག་ཚིག་ཡིན་པ་དེ། ད་བྱ་ཚིག་གཅིག་ཚིག་ག་འདྲ་ཆགས་ཡོད་རེད་ཞུས་པ་ཡིན་ན། འདི་སྔོན་ལ་ངེད་ཀྱིས་བྱ་ཚིག་གཅིག་ཚིག་དང་མང་ཚིག་བཟོ་སྟངས་ཀྱི་ཞིབ་ཚགས་པོ་བྱས་ནས་ལྷན་རྒྱས་ཚོ་བརྙན་ཐུང་གཟིགས་འདོད་ཡོད་པ་ཡིན་ན་ང་ཚོ་ channel ཐོག་ལ་ཡོད་རེད་བ། ངས་ i card ལ་ link བཞག་བཞག་གོ། རྗེས་ལ་དེ་གཟིགས་རོགས་བྱེད་ལབ་ཞུ་ཡ་ཡིན་རེད་བ། ད་མདོར་བསྡུས་བྱས་ནས་བཤད་པ་ཡིན་ན། ང་ཚོའི་གི་མིང་ཚིག་གི་རྒྱབ་ལོགས་ལ་ s es བྲིས་པ་རེད་བྱས་ན་དེ་མང་ཚིག་ཆགས་འགྲོ་གི་རེད་བ། ད་བྱ་ཚིག་ཡིན་དུས་བྱ་ཚིག་གི་རྒྱབ་ལོགས་ལ་ s es བྲིས་ན་དེ་གཅིག་ཚིག་ཆགས་ཀྱི་རེད། ནམ་རྒྱུན་ང་ཚོ་ base verb ནམ་རྒྱུན་ཚིག་ཅིག་ཡོད་རེད་བ། Eat, drink ལབ་ཡ་ཚང་མ་སྤྱིར་བཏང་ནས་ད་ plural ཡིན་པ་འདྲ་བོ་ཅིག་མཚོན་འགྲོ་གི་རེད་བ། དེ་གི་རྒྱབ་ལོགས་ལ་ eats, drinks ལབ་པ་རེད་བྱས་ན་དེ་ singular གཅིག་ཚིག་ཆགས། བྱ་ཚིག་གཅིག་ཚིག་ཆགས་ཀྱི་ཡོད་བྱས། ཨ་ནི་བྱ་ཚིག་གཅིག་ཚིག་དེ་ག་རེ་ཡོད་རེད། མིང་ཚིག་གཅིག་ཚིག་མཉམ་བེད་སྤྱོད་བྱེད་དགོས་ཡོད་རེད་བ། དཔེར་ན་ཆ་བཞག་ན་བསྟན་འཛིན་ལབ་པ་ཡིན་ན་བསྟན་འཛིན་ eats, བསྟན་འཛིན་ drinks. They ལབ་པ་རེད་བྱས་ན་ཁོང་ཚོ་ལབ་ན་མང་ཚིག་རེད་བ། They eat, they drink. འདུག་སེ་ཆགས་བསྡད་ཡོད་རེད་བ། ད་ད་ལྟ་ང་ཚོས་ every ལབ་དེ་བེད་སྤྱོད་བྱས་ཚར་བ་རེད་བྱས་ན་དེ་གི་རྒྱབ་ལོགས་ལ་ག་དུས་ཡིན་ན་ཡང་ག་རེ་ singular verb བྱ་ ཚིག་གཅིག་ཚིག་སླེབས་ཀྱི་རེད། ད་བྱ་ཚིག་དེ་ད་ལྟ་ main verb, helping verb ག་རེ་ཡིན་ན་ཡིན་ཆོག་གི་རེད་ར། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ད་གིན་བརྗོད་པ་དེ་རང་ལེན་གྱི་ཡིན་ད། Every house in the street is the same ལབ་རྒྱུ་དེ་ལ། Every house in the street is the same, are the same ལབ་མ་སོང་ར། is the same གང་ཞུ་བས་ན་ is ལབ་དེ་ག་རེ་གཅིག་ཚིག་ཆགས་བསྡད་ཡོད་ར། helping verb, singular helping verb ཆགས་བསྡད་ཡོད་རེད། དེ་གི་ plural ག་རེ་ལབ་པ་ཡིན་ན་ are ར། སོང་ཙང་ are ལབ་མ་རེད། is the same ར། ད་གཉིས་པ་ཅིག་ལབ་པ་རེད་བྱས་ན་ད་གིན་ང་ཚོའི་གི་ལུང་པ་ཚང་མ་ལ་རྒྱལ་དར་ཡོད་ལབ་ལེན་གྱི་ཡིན་ད་ར། Every country, every countries མ་ར། ང་ཚོ་ rule དང་པོ་ནང་ག་རེ་བཤད་ཡོད་རེད། Singular noun བེད་སྤྱོད་བྱེད་དགོས་ཡོད་རེད། འདི་གི་རྒྱབ་ལོགས་ལ་ helping verb དེ་ག་རེ་དགོས་ཡོད་རེད། བྱ་ཚིག་དེ་ singular དགོས་ཡོད་རེད་ར། སོང་ཙང་ every country has a national flag. Has ལབ་དེ་གཅིག་ཚིག་རེད། དེ་གི་མང་ཚིག་དེ་ལ་ have. Every country has a national flag ལབ་དུས་ང་ཚོས་ཀྱི་ག་རེ་བེད་སྤྱོད་བྱས་ཡོད་ལབ་ན་ singular verb. འདུག་སེ་བྱས་ནས་ང་ཚོས་ཀྱི་ད་ every གི་འབྲི་སྟངས་གཉིས་ང་ཚོས་ཀྱི་ཤེས་ཚར། ད་སྒྲིག་འཛུགས་ལ་སྒྲིག་གཞི་ལབ་ནས་མི་འདུག rule གཉིས་ཤེས་ཚར་ད། ལགས་སོ་ལྷན་རྒྱས། ད་རྗེས་མ་དེ་ལ་ང་ཚོས་ཀྱི་ every དང་ all གཉིས་ཕར་ཚུར་བསྡུར་གྱི་ཡིན་ད། ཁྱད་པར་ག་རེ་འདུག compare བྱེད་ཀྱི་ཡིན་ད་ར། ད་དང་པོ་ཉིད་ལ་ང་ཚོ་ every སྒང་བཤད་པ་རེད་བྱས་ན་བརྗོད་པ་ད་གིན་དེ་རང་ལེན་གྱི་ཡིན་ད། Every country has a national flag. Country ཚང་མ་ལ་ national flag རྒྱལ་དར་ཡོད་རེད་ལབ་དུས་ང་ཚོ་གི་ every གི་རྗེས་ལ་ག་རེ་བེད་སྤྱོད་བྱས་ཡོད་རེད། ཅིག་མིང་ཚིག་བྱས་ཡོད་རེད་བ། འདི་ singular མིང་ཚིག་གཅིག་ཚིག་བེད་སྤྱོད་བྱས་ཡོད་རེད། འདི་གི་རྒྱབ་ལོགས་ལ་བྱ་ཚིག་དེ་གཅིག་ཚིག་བེད་སྤྱོད་བྱས་བཞག་ཡོད་རེད་བ། ད་ all བེད་སྤྱོད་བྱེད་དུས་ཙམ་པོ་ག་རེ་བྱེད་ཀྱི་རེད། All countries have a national flag. All countries. རྒྱལ་ཁབ་ཚང་མ་ལབ་དུས་མང་ཚིག་དེ་རང་བྲིས་ཚར་སོང་། All གི་རྒྱབ་ལོགས་ལ་མིང་ཚིག་དེ་ག་རེ་བྱེད་དགོས་འདུག plural བཟོ་དགོས་རེད་བ། མང་ཚིག་བཟོས། All countries འདི་རྒྱབ་ལོགས་ལ་ verb བྱ་ཚིག་བྱས་སླེབས་རེད་བ། འདི་ཡང་མང་ཚིག་བཟོས་རེད་ད། have ལབ་རེད། has ལབ་མ་རེད་བ། All countries have a national flag. འདུག་སེ་བྱས་ནས་དེ་རང་གཉིས་ཀྱི་ཁྱད་པར་ཆགས་བསྡད་ཡོད་རེད་ད་རེད་བ། མདོར་བསྡུས་ནས་བཤད་པ་རེད་བྱས་ན་ every བྲིས་པ་ཡིན་ན་འདི་གི་རྒྱབ་ལོགས་ལ་མིང་ཚིག་དེ་གཅིག་ཚིག་བྲིས་དགོས་ཡོད་རེད། རྒྱབ་ལོགས་ལ་ verb བྱ་ཚིག་ཡང་ helping verb, main verb ག་རེ་བྲིས་པ་ཡིན་ན་འདི་ཡང་གཅིག་ཚིག All ལབ་དུས་མང་ཆེ་བ་ཅིག་འགྲོ་སྟངས་ག་འདྲ་ཡོད་ལབ་ན་འདི་གི་རྒྱབ་ལོགས་ལ་ subject དེ་མིང་ཚིག་དེ་གཅིག་ཚིག་བྲིས། འདི་གི་རྒྱབ་ལོགས་ལ་ helping verb, sorry, helping verb མ་རེད་ད། verb བྱ་ཚིག་སླེབས་པ་རེད་བྱས་ན་བྱ་ཚིག་དེ་ད་ helping verb དང་ main verb ག་རེ་ཡིན་པ་ཡིན་ནའི་སླེབས་པ་རེད་བྱས་ན་འདི་མང་ཆེ་བ་མང་ཚིག་བཟོ་དགོས་ཡོད་རེད་ལབ་ནས་ཡོད་རེད་ད་རེད་བ། ལགས་སོ་ལྷན་རྒྱས། ད་རྗེས་མ་དེ་ལ་ངེད་ཀྱིས་ལྷན་རྒྱས་ཚོ་ལ་ every day and all day དེ་གཉིས་ཀྱི་ཁྱད་པར་བཤད་ཀྱི་ཡིན་ད། Every day ལབ་དུས་ག་རེ། ཉི་མ་རྟག་པ། All day ལབ་དུས་ཙམ་པོ་ལ་ཞོགས་པ་ནས་དགོང་དག་བར་དུ། དེ་ཉི་མ་གཅིག་གང་ནས་མཇུག་བར་དུ་ལབ་ཆོག་རེད། དེ་ all day ཆགས་ཀྱི་ཡོད་རེད་ད་རེད་བ། ད་ every day ལབ་དེ་བེད་སྤྱོད་ག་དུས་བྱེད་ཀྱི་ཡོད་ལབ་ན། How often རེད་བ། ཉི་མ་གཅིག་གཅིག་བྱས་ནས་ག་ཚོད་མང་པོ་བྱེད་ཀྱི་ཡོད། How often ལབ་དེ་ག་རེ། How long རྒྱུན་རིང་ལོས་བྱེད་ཀྱི་ཡོད་ལབ་ཆོག་རེད། འདི་གཉིས་ཀྱི་ཁྱད་པར་རེད་ད། ད་ངས་བརྗོད་པ་ཞིག་ནང་ཕར་བཤད་པ་རེད་བྱས་ན་ every day ལབ་དེར་ང་ཚོ་ག་རེ་ལབ་ཆོག་རེད་ཞུས་པ་ཡིན་ན། དྲི་བ་ཞིག་དྲིས་པ་ཡིན་ན། How often do you read a newspaper? ཁྱེད་རང་གིས་ newspaper མང་ལོས་ཀློག་གི་ཡོད་རེད། ངེད་ཀྱིས་ལན་ག་རེ་རྒྱག་རེད། Every day. ཉི་མ་རྟག་པར་ཀློག་གི་ཡོད་ལབ་དུས་ Sunday, Monday, Tuesday, Wednesday, Thursday, Friday ག་དུས་ཡིན་ན་ཡང་ཀློག་གི་ཡོད། ཉི་མ་རྟག་པར་ཀློག་གི་ཡོད་ལབ་ཆོག་རེད་བ། གཉིས་པ་དེ་ལ་ག་རེ་ལབ་ཆོག་རེད་ཞུས་པ་ཡིན་ན། Tenzin watches TV every evening. Tenzin watches TV every evening ལབ་དུས་བསྟན་འཛིན་ཕྱི་དྲོ་རྟག་པ། ཕྱི་དྲོ་རྟག་པ་ག་རེ་བརྙན་འཕྲིན་ལྟ་གི་རེད། TV ལྟ་གི་རེད། Every evening ལབ་དེ་ག་རེ་གོ་རེད་ལབ་ན། All the evenings ཉི་མ་ག་དུས་ཡིན་པ་ཡིན་ན་ཡང་ཕྱི་དྲོ་དེ་ལྟད་མོ་ལྟ་གི་རེད་ལབ་ཆོག་རེད་བ། འདི་གོ་རེད་ད། ད་ང་ཚོ་གི་ all day ལབ་དེ་བེད་སྤྱོད་བྱེད་སྟངས་ལ་ལྟ་བ་རེད་བྱས་ན། ད་ every day ལབ་དེ་གཙང་མ་ཆགས་ཡོད་རེད་བ། ཉི་མ་གཅིག་གཅིག་བྱས་ནས་རྟག་པ། བེད་སྤྱོད་བྱེད་སྟངས་ག་རེ་ཡོད་རེད། Every གི་རྗེས་ལ་ singular noun, singular verb དགོས་ཡོད་རེད། ད་ all day ལབ་དེ་ཉི་མ་གང་ཚ་ལབ་ཆོག་རེད་བ། འདི་ལྟ་ཡ་ཡིན་ད། I was so tired yesterday, so I watched TV all evening. So I watched TV all evening ལབ་དུས་ང་ཁ་སང་དཔེ་ཐང་ཆད་དེ་ཡོད་སོང་ཙང་ཕྱི་དྲོ་གང་ཚ། ཕྱི་དྲོ་གང་ཚ་ལབ་དེ་གོ་གི་རེད་ད། All evening. I watched TV all evening. ང་ཕྱི་དྲོ་གང་ཚ་ག་རེ་བྱས་ཡིན། ལྟད་མོ་ལྟ་དེ་ཡིན། ད་འདི་ all evening ལབ་དུས་ཙམ་པོ་ལ། Evening ག་དུས་ཡིན་ན་ཡང་ལབ་དགོས་མ་རེད་ད་ར། Yesterday གི་ evening དེ་ཁ་སང་གི་ evening མདང་དགོང་ evening ཅིག་ཡོད་རེད་བ། དེ་ལབ་དགོས་རེད་ད། འདུག་སེ་བྱས་ནས་ང་ཚོ་གི་ every day and all day གི་ཁྱད་པར་འདུག་སེ་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། མཐའ་མ་དེ་ལ་ངེད་ཀྱིས་ཚིག་གསུམ་བཤད་ཀྱི་ཡིན་ད་ར། Everybody ཡང་ན་ everyone། གཉིས་པ་དེ་ everything། གསུམ་པ་དེ་ལ་ everywhere། Everybody ལབ་དུས་ people མི་ལ་གོ་དགོས་རེད། མི་ཚང་མ། Everything ལབ་དུས་ things ཅ་ལག་ལ་གོ་དགོས་རེད། ཅ་ལག་ཚང་མ། དངོས་པོ་ཚང་མ། གསུམ་པ་དེ་ everywhere ལབ་དུས་ places ས་ཆ་ཚང་མ། ས་ཆ་ཚང་མ་ལ་གོ་དགོས་རེད་ད་ར། Okay ད་ང་ཚོས་ཀྱི་བརྗོད་པ་ནང་ལ་མར་བཤད་པ་རེད་བྱས་ན། དང་པོ་ཉིད་ལ་ everybody. Everybody needs friends. མི་ཚང་མ་ལ་རོགས་པ་དགོས་ཡོད་རེད། གྲོགས་པོ་དགོས་ཡོད་རེད་ཟེར་བ། Needs ལབ་ནི་ need གི་རྒྱབ་ལོགས་ལ་ s བྲིས་ར། s བྲིས་པ་རེད་བྱས་ན་བྱ་ཚིག་དེ་གཅིག་ཚིག་ཆགས་ཡོད་ར། ད་གིན་ང་ཚོ་ཧ་གོ་གི་རེད་ད། Every ལབ་ཚར་བ་ཡིན་ན་བྱ་ཚིག་ verb དེ་གཅིག་ཚིག་བྲིས་དགོས་ཡོད་རེད། གཉིས་པ་དེ་ལ་ everything. She has got everything she needs. Needs ལབ་ནི་ཡང་ s བྲིས་སོང་ར། མོ་ལ་ག་རེ་དགོས་ཡོད་ཚང་མ་མོ་ལ་རག་བསྡད་ཡོད་རེད། ཡོད་བསྡད་ཡོད་རེད་ཟེར་བ། གསུམ་པ་དེ་ལ་ everywhere. ས་ཆ་ཚང་མ། I have looked for it everywhere ཡང་ན་I have looked everywhere for it. I've looked everywhere for it ལབ་དུས་ངས་འདིའི་ཆེད་དུ་ལ་ས་ཆ་ཚང་མ་ལ་ལྟ་ཡིན། ས་ཆ་ཚང་མ་ལ་འཚོལ་ཡིན་ལབ་ཀྱི་རེད། འདི་everywhere འདུག་སེ་བྱས་ནས་ང་ཚོ་གི་everybody, everything, everywhere གི་difference དེ་འདུག་སེ་བྱས་ནས་ཆགས་བསྡད་ཡོད་རེད། ལགས་སོ་ལྷན་རྒྱས། ད་མཐའ་མ་དེ་ང་ཚོ་གི་སྦྱོང་ཚན་ཆུང་ཆུང་ཞིག་བྱེད་ཀྱི་ཡིན་ད་ར། མཉམ་དུ་བྱེད་དགོས་ར། ད་འདི་ནང་ལོགས་ལ་ངེད་ཀྱི་དྲི་བ་གསུམ་བཞི་ཅིག་ཡོད། ད་ང་ཚོ་མཉམ་དུ་བྱེད་ཀྱི་ཡིན་ད་ར། དང་པོ་དེ་ག་རེ་བྱེད་ཀྱི་ཞུས་པ་ཡིན་ན་ལྷན་རྒྱས་ཚོ་གིས་ཅིག་གཟིགས་རོགས་བྱེད། Yesterday it rained every day རེད་ཡང་ན་all day? Yesterday it rained. མདང་དགོང་ཆར་པ་བརྒྱབ་སོང་ཟེར་བ། ད་མདང་དགོང་ཁ་སང་ལབ་དེ་ལ་ཆར་པ་བརྒྱབ་པ་རེད་བྱས་ན་ཁ་སང་རྟག་པར་ལབ་འགྲོ་ཡོད་མ་རེད་བ། སོང་ཙང་all day ཉིན་གང་བརྒྱབ་སོང་ལབ་དེ་ལ་all day ལབ་ཡོད་རེད། སོང་ཙང་yesterday it rained all day. གཉིས་པ་དེ་ལ་ག་རེ་ལབ་འདུག་ལབ་ན། Tenzin gets up at 6:30 dash morning. བསྟན་འཛིན་ཞོགས་པ་ཆུ་ཚོད་6་དང་ཕྱེད་ཀ་ལ་ཡར་ལངས་ཀྱི་རེད་ལབ་ཀྱི་ཡོད་རེད་བ། དེ་ལ་every ལབ་ཀྱི་རེད་ཡང་ན་all ལབ་ཀྱི་རེད། All ལབ་ན་ཞོགས་པ་གང་ཚ་ལབ་དགོས་རེད། ད་ད་ལྟ་གང་ཚ་ལབ་དེ་འབྲེལ་བ་ཡོད་མ་རེད་བ། ཉི་མ་རྟག་པར་ཞོགས་པ་རྟག་པར་ལབ་དེ་ལ་ང་ཚོས་ཀྱི་every ལབ་ནས་བྲིས་རེད་བ། Tenzin gets up at 6:30 every morning. གསུམ་པ་དེ་ལ་ག་ལབ་འདུག Dolma knows dash about computers. སྒྲོལ་མ་གློག་ཀླད་computers གི་སྐོར་ལ་ཚང་མ་ཤེས་ཀྱི་ཡོད་རེད་ལབ་དེ་རེད་བ། ད་འདི་ལ་everybody, everything, everywhere. Computer ལབ་དུས་དངོས་པོ་ཅ་ལག་རེད་བ། སོང་ཙང་འདི་མཉམ་དུ་ལ་everything. Dolma knows everything about computers. Sorry, བཞི་པ་དེ་ལ་ག་རེ་ལབ་ན། Everybody dash problems. Everybody dash problems. Everybody ག་རེ་ཡོད་རེད། ཁོ་ཚོ་ཚང་མ་ལ་རྙོག་དྲ་ཡོད་རེད། དཀའ་ངལ་ཡོད་རེད་ལབ་དེ་ལ་ག་རེ་ལབ་ཀྱི་རེད། Everybody གི་རྗེས་ལ་singular verb ལབ་ཀྱི་རེད་བ། སོང་ཙང་everybody has problems. མི་ཚང་མ་ལ་problem ཡོད་རེད་ལབ་ཀྱི་ཡོད་རེད་བ། ད་མཐའ་མ་དེ་ལ། Dash students in the class passed the exam. འདི་ནང་ལ་ག་རེ་ལབ། Okay, dash student ལབ་འདུག Student ལབ་དུས་འདི་singular བཞག་བཞག་འདུག་འདི་གལ་སྲིད་མིང་ཚིག་འདི་noun འདི་singular ཡིན་པ་ཡིན་ན་འདི་གི་སྒང་ལ་ག་རེ་ལབ་ཀྱི་རེད། Every. Every student in the class passed the exam. གལ་སྲིད་all བྲིས་པ་ཡིན་ན་all students ལབ་ནས་ལབ་དགོས་ཡོད་རེད་བ། འདི་འདུག་སེ་བྱས་ནས་ང་ཚོ་གི་every དང་all གཉིས་ཀྱི་སྦྱོང་ཚན་ཁ་ཤས་ཅིག་བྱས། ལགས་སོ་ལྷན་རྒྱས། ད་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། བརྙན་ཐུང་འདི་བར་དུ་གཟིགས་ཞུ་ཡོད་ན་ལྷན་རྒྱས་ཚོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན་ར། འདིའི་མཉམ་དུ་ལྷན་རྒྱས་ཚོ་ལ་ད་every དང་all གཉིས་ཀྱི་ཁྱད་པར་ག་རེ་ཡོད་པ། བྲིས་དུས་ཙམ་པོ་ལ་ག་འདྲ་བྱས་ནས་ཁ་ཁ་བེད་སྤྱོད་བྱེད་དགོས་ཡོད་རེད་ལབ་ཀྱི་ཡོད་ར། འདི་ཅིག་ཤེས་ཡོད་པ་གི་ངས་རེ་བ་བྱེད་ཀྱི་ཡོད། བརྙན་ཐུང་ཅིག་ཐུགས་སྤྲོ་པོ་འདྲ་དང་ཡག་པོ་འདྲ་ཕན་ཐོགས་པོ་འདྲ་བྱུང་སོང་བསམ་པ་རེ་བྱས་ན་དགའ་རྟགས་ཕུལ་རོགས་གནང་། ཨ་ནི་མཆན་གྱི་སྡེ་ཚན་ནང་ལ་མཆན་སྐྱོན་རོགས་གནང་ལབ་ཞུ་ཡིན་ར། མ་ཕན་ངེས་ལ་ཨ་ནི་གལ་སྲིད་subscribe གནང་རྒྱུ་ཡིན་ན་subscribe གནང་རོགས་གནང་། འདི་དང་འབྲེལ་བ་ཡོད་པའི་བརྙན་ཐུང་ཁ་ཤས་ངེད་ཀྱིས་སྡེ་བ་ལ་བཞག་བཞག་ར། འདི་གས་ཅིག་གཟིགས་ནས་ང་ཚོ་མཉམ་དུ་ཨིན་ཇི་སྦྱངས་ནས་བཞུགས་རོགས་གནང་། རྗེས་མ་གི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡག་གི་རེ་བ་བྱེད་ཀྱི་ཡོད།